ད་ངས་རང་གི་འབྲེལ་ཡོད་བརྒྱུད་ནས་ཅིག་བོད་ནང་གི་གནས་ཚུལ་མཁོ་སྒྲུབ་བྱེད་ཡ་དང་། དེ་བཞིན་དུ་སྤྱི་ཚོགས་དྲ་ལམ་ཁག་ན་ཁྱབ་བཞིན་པའི་གནས་ཚུལ་དེ་ཚོ་ལ་རྒྱུས་ལོན་དང་ཞིབ་འཇུག་བྱེད་ཀྱི་ཡོད། རྒྱུ་མཚན་གཙོ་བོ་བོད་ནང་བྱུང་བཞིན་པའི་རྒྱ་ནག་གཞུང་གི་སྟངས་འཛིན་དམ་དྲག་གཉའ་གནོན་སུན་གཙེར་བཤུ་གཞོག་ལ་སོགས་པ་གི་གནས་ཚུལ་དེ་ཚོ་ད་ཅིག་འཛམ་གླིང་གི་རྒྱལ་སྤྱིའི་སྒང་གི་རྒྱ་ཆེའི་མང་ཚོགས་ཀྱིས་ཅིག་ཤེས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། གཞིས་ལུས་བོད་མི་ཚོ་མཚོན་ན་རྒྱལ་བ་ཡིད་བཞིན་ནོར་བུ་གི་གསུང་ཐོས་འདོད་དང་མཇལ་འདོད་ཧ་ཅང་ཤུགས་ཆེན་པོ་ཡོད་ནི་རེད། དེ་བཞིན་དུ་བཙན་བྱོལ་ན་ཡོད་ནོ་གི་རིགས་གཅིག་སྤུན་ཟླ་ཚང་མ་གི་གནས་ཚུལ་ཀྱང་ཁོང་ཚོ་ཤེས་འདོད་ཆེན་པོ་ཡོད་ནི་རེད་ལ། ད་འཛམ་གླིང་གི་གནས་ཚུལ་ལ་ཡང་ཁོང་ཚོ་ཤེས་འདོད་ཆེན་པོ་ཡོད་ནི་རེད། ད་འཛམ་གླིང་གི་ཅིག་རང་དབང་སྨྲ་བ་ཚང་མ་གི་བརྗོད་དོན་ལྟར་ན། ད་བོད་དེ་འཛམ་གླིང་སྟེང་གི་ཆེས་རང་དབང་མེད་པའི་རྒྱལ་ཁབ་ཟིག་ག་ངོས་འཛིན་ཡེད་གི་ཡོད་ནི་རེད། བོད་ནང་གི་གཞིས་ལུས་བོད་མི་ཚོ་མཚོན་ན་འཛམ་གླིང་གི་གནས་ཚུལ་ཤེས་རྒྱུ་ཕར་ཞོག་ཐ་ན་བོད་རང་གི་ས་གནས་ན་གནས་ཚུལ་ཆི་ཟིག་བྱུང་གི་ཡོད་མེད་དེ་ཡང་ཤེས་ཐུབ་ཀྱི་ཡོད་ནི་མ་རེད། འདི་ཚང་མ་ཡང་རྒྱ་ནག་གཞུང་གི་སྟངས་འཛིན་དང་བཀག་སྡོམ་གྱི་འོག་ན་ཡོད་ནི་རེད། ད་ངའི་རེ་བ་ལ། ད་གང་མགྱོགས་མྱུར་དུ་བོད་ལ་བདེ་སྐྱིད་ཀྱི་ཉི་མ་ཟིག་མྱུར་དུ་ཤར་བར་སོ་སོ་ཡིན་ན་རེ་བ་ཤུགས་ཆེན་པོ་ཡེད་ཀྱི་ཡོད།